མཛའ་བརྩེ་དང་ལྡན་པའི་ཕ་མ་སྤུན་མཆེད་དང་གྲོགས་པོ་གྲོགས་མོ་རྣམ་པ་ཚོ། གོང་ས་བཀྲ་ཤིས་བདེ་ལེགས། མཛའ་ཞིང་བརྩེ་བའི་འཚམས་འདྲི་འདི་གུས་མོ་ཨོ་མ་སྒྲོལ་དཀར་ནས་གུས་མོའི་བསྡད་སའི་ནང་ནས་རྣམ་པ་ཚོ་ལ་ཞུ་བཞིན་ཡོད། དེ་རིང་ནི་བོད་རྒྱལ་ལོ་2153། མེ་ཕོ་རྟ་ལོ་གནམ་ལོ་གསར་དུ་བཞད་པའི་ལོ་གསར་ཚེས་པ་1་གི་ཉིན་མོ་དེ་གུས་མོས་ནང་མི་ཚང་མའི་ཚབ་ཞུས་བྱས་རྣམ་པ་ཚོ་ལོ་གསར་པའི་ནང་ལ་བཀྲ་ཤིས་དོན་འགྲུབ། སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ། ཨ་ནི་ཁྱིམ་ཚང་འཆམ་མཐུན་ནད་མེད་ཚེ་རིང་། ཨ་ནི་ཐུགས་འདུན་ཡིད་བཞིན་འགྲུབ་པའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ་གི་ཡིན། ཨ་ནི། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་དྲོ། སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་དུས་བཟང་དུས་ཀྱི་ད་ཚོད་ང་ཚོ་ལྷ་ལྡན་ཞིང་ཁམས་ཀྱི་ཕོ་བྲང་པོ་ཏ་ལ་མདུན་ལ་མཉམ་འཛོམས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། ཨ་ནི་དེ་རིང་གུས་མོས་ཨ་མདོའི་ཆས་ཅིག་སྤྲས་ཡོད་ད་གཟིགས་ས། ཨ་མདོ་ཡིས་སུ་ཆས་ན་གོ་མི་འདུག་གས། ཨ་ནི་དེ་ང་ཚོའི་སྲོལ་རྒྱུན་གྱི་ཞལ་ལག་ཨ་ནི་ད་རང་ཞོགས་ཀས་ནས་ཀོན་ཏེ་དང་། ཨ་ནི་གྲོ་ཐུག་ཨ་ནི་སོ་སོའི་ནང་ནས་བརྒྱབ་པའི་རྒྱུ་མ་དང་། ཨ་ནི་ལུག་ཤ། ཚག་ཤ། ཨ་ནི་ཚག་ཤ་གཟིགས་ས་ད་རེས་འདི་མེད་ག་ས་ཕག་ཤ་མེད་པ། ཨ་ནི་དེ་ང་ཚོའི་ད་རང་ཞོགས་ཀས་ནས་བྱས་ད་དེ་མག་ས་ཞིབ་ཟས་བུ་ལུག་དང་སང་ག་བག་ལེབ། ཨ་ནི་ཁ་དྲོ་བའི་ཁམ་བུ་དང་ཁ་སུར་དང་། ཤིང་འབྲས་སྣ་ཚོགས་དང་བྱས་བྱས། ཨ་ནི་ལོ་གསར་དགའ་སྐྱིད་དཔལ་ལ་རོལ་བྱས་བསྡད་ཡོད་ཟེར་དེ་རེད་ཤག་རྣམ་པ་ཚོ་གོང་ས་བཀྲ་ཤིས་བདེ་ལེགས།